འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གནས་ཚུལ་ག་རེ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་ཛ་དྲག་ཐོན་བསྡད་པ་ད་ག་རེ་ཟེར་ཙམ་པ། ད་ར་ཤི་ཡ་གི་གནམ་གྲུ་དེ་འདྲ་ཅིག་གཏོར་སྐྱོན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ར་ཤི་ཡ་གི་གནམ་གྲུ་ཅིག་གཏོར་སྐྱོན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ད་གནམ་གྲུ་དེ་གི་མིང་ལ་ག་རེ་ལབ་འདུག་ཟེར་དུས་ཙམ་པ། གནམ་གྲུ་དེ་གི་མིང་ལ་ཨན་ཐོན་ནོབ་ལབ་འདུག་ད་ཡོངས་གྲགས་ཀྱི་ཐོག་ནས་An-24ལབ་ཡ་དེ་འདྲ་ཅིག་གནམ་གྲུ་གི་ད་མིང་དང་ཁོ་རང་གི་ཨང་གྲངས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་གནམ་གྲུ་འདི་ཨ་ནི་ཅིག་གཏོར་སྐྱོན་བྱུང་ནས། ད་དེའི་ནང་ལོགས་ལ་མི་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ། ད་མི་གི་གྲངས་ཀ་འདྲ་དེ་ཡིན་ན། འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་གྲངས་ཀ་འདྲ་མི་འདྲ་ན་མང་པོ་ལབ་བསྡད་ཀྱི་འདུག་དཔེ་འདྲ་ཆ་བཞག་ན་49དང་50ཡོད་ཚུལ་དང་48ཡོད་ཚུལ། ད་ད་ལྟ་འཛམ་གླིང་ནང་གྲགས་ཆེ་བའི་གི་དམིགས་བསལ་གྱི་BBCགསར་འགྱུར་དེ་ཚོ་ནང་བལྟས་པ་ཡིན་ན། མི་ཟླ་48ཙམ་ཡོད་པ་དེ་འདྲ་བཤད་ཀྱི་འདུག 48ནང་ལོགས་ནས་42དེ་ད་དམིགས་བསལ་གྱི་འགྲུལ་བཞུད་བྱེད་མཁན་ཡིན་པ་བྱས། འགྲིམ་འགྲུལ་བྱེད་མཁན་ཟེར་གྱི་རེད་པ། དེ་ནི་མི་ཟླ་དྲུག་འདྲ་དེ་ཡིན་ན་གནམ་གྲུ་གི་ལས་མི་པ་ཟེར་གྱི་རེད་པ། དེ་འདྲ་ཡིན་པ་བཤད་ཀྱི་འདུག་དེ་ནི་དེའི་ནང་ལོགས་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་འདྲའི་གྲངས་ཀ་ལྔ་འདྲ་ཅིག་ཡོད་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ནི་དེའི་བསྡད་ས་དེ་ག་ན་རེད། གནམ་གྲུ་གཏོར་སྐྱོན་བྱུང་ས་དེ་ས་ཆ་ག་བ་རེད་ཟེར་གྱི་ཡོད་རེད་པ། ས་ཆ་འདི་འདྲ་ཡིན་ན་ད་ལྟ་གི་ར་ཤི་ཡ་གི་ད་ཆེས་མཐའ་གི་ཤར་གྱི་རྒྱ་ཁོ་རང་ཚོ་གི་ཤར་གྱི་ས་ཁུལ་ཡོད་རེད་པ། ཤར་ཕྱོགས་ཀྱི་ས་ཁུལ། ད་དེ་ནང་ལ་ཡོད་པའི་གི་ད་ལྟ་གི་ཨ་མུ་རི་ཇན་ལབ་ཡ་གི་འདུག་དེ་ར་ཤི་ཡ་གི་ཨ་མུ་རི་ཇན་ཟེར་དུས་ཙམ་པ་འདི་ར་ཤི་ཡ་གི་ས་ཆ་ཡིན་པ་བྱས། ཨ་མུ་ས་ཁུལ་ཡིན་པ་བྱས། ཨ་ནི་དེ་ད་ལྟ་རྒྱ་ནག་གི་ས་ཆ་དང་ཆི་ཟེར་གི་རེད་གོ། ས་མཚམས་འདྲེས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་དུས་ཙམ་པ་ས་ཆ་འདི་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་ཆགས་ལུགས་ལྟ་བ་ཡིན་ན། ཨ་ནི་ཆེས་མཐའ་གི་ཤར་ཕྱོགས་ལབ་གི་རེད་པ། Far East ལབ་ཡ། ད་རྦད་དེ་ཁོ་རང་ཚོ་གི་ལུང་པ་ཆབ་སྲིད་ཀྱི་ཐོག་ནས་བཤད་ན་ཤར་གྱི་ངོས་ནས་ཆེས་མཐའ་མའི་གི་ས་ཁུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ། དེ་ནི་རྒྱ་ནག་གི་ས་ཆ་དང་འབྲེལ་བསྡད་པའི་གི་ས་མཚམས་དང་འབྲེལ་བ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་དེ་ནང་ལ་ཡོད་པའི་གི་ས་ཁུལ་འདི་ནང་ལ་ཡོད་པའི་གི་དམིགས་བསལ་གི་གྲོང་ཚོ་ཅིག་འདུག་ད་གྲོང་ཚོ་ཆུང་ཆུང་དེ་འདྲ་མ་རེད། ད་ཡོངས་གྲགས་འདྲ་ག་ལ་གང་འཚམ་ཆེན་པོ་ར་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་མིང་ག་རེ་ལབ་འདུག་ཟེར་ན། སྤྲིན་མདའ་ལབ་འདུག་སྤྲིན་མདའ། སྤྲིན་མདའ་གྲོང་ཚོ། སྤྲིན་མདའ་གྲོང་ཚོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཨ་མུ་ས་ཁུལ་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་གྲོང་ཚོ་ཅིག་རེད་དེ་འདུག་བ། ད་དེའི་གི་ས་ཁུལ་ནང་ལོགས་ལ་ད་གནམ་གྲུ་དེ་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རྒྱུ་མཚན་ག་རེ་རེད་ཟེར་ན། གནམ་གྲུ་དེ་ད་ལྟ་ར་ཤི་ཡ་གི་གྲོང་ཁྱེར་ཀ་བ་རོབ་སིག་ལབ་ཡ་ཅིག་འདུག་བ། ད་དེ་ནི་གནམ་གྲུ་དེ་ཚུར་འཕུར་ནས་ནི་གནམ་གྲུ་དེ་ག་བ་ལ་བབས་ཡ་རེད་ཟེར་དུས་ཙམ་པ། སྤྲིན་མདའ་ལབ་ནས་གྲོང་ཚོ་འདི་ནང་ལོགས་ལ་བབས་ཡ་རེད་འདུག་དེ་ནི་ཙམ་པ་ད་འདི་ནང་ལོགས་ལ་བབས་མ་ཚར་བའི་སྔོན་ལ་ཁོ་རང་གི་བབས་ས་གི་ས་ཆ་ད་ལྟ་སྤྲིན་མདའ་ལབ་ཡ་དེ་གི་གནམ་ཐང་ཡོད་རེད་བ། དེའི་ནང་ལོགས་མ་བབས་པའི་སྔོན་གྱི་ཁོ་གཉིས་བར་གྱི་བར་ཐག་ག་ཚོད་ཙམ་ཅིག་འདུག་ཟེར་དུས། མ་བབས་པའི་སྔོན་གྱི་བར་དུ་ལས་ཨ་ནི་སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་15ཙམ་ཡོད་ས་གི་ས་ཆ་ད་དེ་འདྲ་ཅིག་ལ་གནམ་གྲུ་དེ་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནི་ཙམ་པ་ད་རྡོག་རྡོག་དེ་ག་རེ་རེད་ཟེར་ན། གྲོང་ཁྱེར་ཀ་བ་རོབ་སིག་ལབ་ཡ་དེ་དང་སྤྲིན་མདའ་ལབ་ཡ་གྲོང་རྡལ་འདི་གཉིས་ཀྱི་བར་རུ། ཨ་ནི་དམིགས་བསལ་གྱི་སྤྲིན་མདའ་ལབ་ཡ་དེ་ནང་ལ་སླེབས་པའི་གི་སྤྱི་ལེ་15མ་གཏོགས་མེད་པའི་གི་ད་དེ་འདྲ་གི་ས་ཆ་ལ་གནམ་གྲུ་དེ་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་ད་རེས་ཀྱི་གནམ་གྲུ་འདི་སྟངས་འཛིན་བྱེད་མཁན་གཙོ་བོ་སུ་རེད་ཟེར་རྒྱུ་ར། ཨོ་པ་རེ་ཤན། ད་སྟངས་འཛིན་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་གནམ་གྲུ་གི་ཚན་པ་ཞིག་འདུག་དེ་ལ་ཡོངས་གྲགས་ཐོག་ནས་ཨན་ག་ར་ཨེར་ལའིན་ལབ་ཡ་འདི་གི་སྟངས་འཛིན་གྱི་འོག་ལ་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ད་རེས་གནམ་གྲུ་དེ་གཏོར་སྐྱོན་བྱུང་ནས་དེ་ནས་དེའི་གི་ད་མཇུག་འབྲས་འདྲ་མ་སོང་ན་ག་རེ་འདྲ་བྱུང་ཡོད་རེད་ཙམ་པ། ད་གནམ་གྲུ་དེ་གཏོར་སྐྱོན་བྱུང་ན་ད་གནམ་གྲུ་དེ་རྦད་དེ་མེ་འབར་ནས་གས་ཐོར་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ད་ལྟ་གསར་འགྱུར་ཁག་མང་པོ་གཙོས་དམིགས་བསལ་གྱི་ར་ཤི་ཡ་གི་སྲིད་གཞུང་ད་ལྟ་གི་སྤྲིན་མདའ་ལབ་ཡ་འདི་གི་ས་གནས་ཀྱི་ད་ལས་ཁུངས་ངོས་ནས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཕལ་ཆེར་མི་ཚང་མ་ཤི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ན་ད་རུང་ཡིན་ན་དེ་ནང་ལ་ཨ་ནི་ཁོ་རང་ཚོ་གི་ད་ཞིབ་འཇུག་ཚན་པ་དེ་ཚོ་བཙོངས་ནས་ད་ལྟ་ཞིབ་འཇུག་གི་གནས་སྟངས་གི་འོག་ལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་གནམ་གྲུ་དེ་ད་གཏོར་སྐྱོན་བྱུང་ན་བྱུང་བའི་གི་དགོས་པ་རྒྱུ་མཚན་དེ་ལས་འབྱུང་རྐྱེན་ཡོད་རེད་བ། དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་ལ་གཞིགས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་གནམ་གྲུ་གི་དམིགས་བསལ་གྱི་གནམ་གྲུ་དེ་ཚོ་ཡར་མར་ཡར་མར་འཕུར་དུས་སྐབས་སུ་ལ་ད་ཁོ་རང་ཚོ་གི་འཕྲུལ་ཆས་མང་པོ་ཅིག་ཡོད་རེད་བ། ད་ད་ལྟ་གི་འཕྲུལ་ཆས་འདི་ལ་ཡིན་ན་རེ་ཌར་སི་ཀི་རིན་ལབ་ཡ་ཅིག་འདུག་བ། གནམ་གྲུ་ལ་དེ་འདྲ་ཅིག་ཨ་ནི་འདི་མར་ཨ་འདྲ་ཟེར་མནན་དགོས་ཡོད་ཟེར་བ། ད་འདི་མར་མནན་ཡོང་དུས་ངེས་པར་དུ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ཛ་དྲག་གི་ལན་བརྡ་འདྲ་ཅིག་གཏོང་དགོས་ཡོད་ས་རེད་གནམ་གྲུ། དེ་མ་གཏོང་བ་དེ་འདྲ་གི་ཛ་དྲག་གི་གནས་སྟངས་དེ་འདྲ་གི་ལན་བརྡ་གང་ཡང་མེད་པའི་གི་ཐོག་ནས་ཨ་ནི་རེ་ཌར་སི་ཀི་རིན་ལབ་ཡ་དེ་མར་མནན། དེ་མར་མནན་ཚར་དུས་ཨ་ ཨ་ནི་ནོར་འཁྲུལ་ཆེན་པོ་ཅིག་བཟོས། དེ་གནམ་གྲུ་དེ་ཨ་ནི་བུ་ལོན་མ་རེད་ག་ལས་འཕྲུལ་ཆས་དེ་ཚོ་ལས་ཀ་ཏག་ཏག་མ་བྱས་པའི་གང་ལྟར་དེ་འདྲ་གི་ཐོག་ནས་གཏོར་སྐྱོན་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཅིག་བཤད་གི་འདུག་ད་གནས་ཚུལ་གཞན་པ་རྒྱུ་རྐྱེན་གཉིས་པ་དེ་ག་རེ་ཅིག་བཤད་གི་འདུག་ཟེར་ན། ད་དེ་ནང་ལ་གནམ་གྲུ་དེ་ད་ལྟ་གི་ཁྲིན་ཏྲ་ལབ་ཡ་ས་ཆ་འདི་གི་ཐོག་ལ་འཕུར་ཡོང་དུས་ས་ཆ་དེ་གི་བར་སྣང་གི་ཐོག་ལ་དཔེ་མི་སྲིད་ཀྱི་སྨུག་པ་བཅུས་བསྡད་འཇོག་འདྲ་ད་དེ་འདྲ་གི་ཤུགས་ཆེན་པོ་ཡོད་པའི་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙང་པ་ད་སྨུག་པ་བཅུས་སོང་ན་ང་ཚོ་ཚང་མ་ཤེས་གསལ་རེད། གནམ་གྲུ་དེ་ཚོ་རྒྱལ་ཁབ་ཕར་ཚུར་ལ་འཕུར་ཐུབ་གི་མ་རེད་བ། ད་དེ་འདྲ་རེད་ཡོང་དུས་འཕུར་མི་ཐུབ་ཡ་རྒྱུ་མཚན་ཅི་རེད་ཟེར་ན་བར་སྣང་གི་རྒྱུ་ལམ་དེ་མཐོང་གི་མ་རེད་བ། དེ་མི་མཐོང་ཙང་དེ་ག་བ་འགྲོ་དགོས་མིན་ཧ་མི་གོ། དེ་ནས་ཉེན་ཁ་ཆེན་པོ་ཆགས་ནི་རེད། དེ་ཡིན་ཙང་པ་ད་ད་ལྟ་གི་གནས་ཚུལ་རྒྱུ་རྐྱེན་གཞན་པ་གཅིག་ག་རེ་བཤད་གི་འདུག་ཟེར་ན། ད་དེ་འདྲའི་གི་བར་སྣང་གི་མཐོང་ཡ་དེ་དཔེ་མི་སྲིད་ཀྱི་སྐྱོ་དྲགས་ནས་དཔེ་མི་སྲིད་ཀྱི་རི་རབ་ལྟ་བུ་འདྲ་ཅིག་ཆགས་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་གནམ་གྲུ་དེ་གཏོར་སྐྱོན་བྱུང་ཡོད་པའི་གི་ཡང་ཅིག་བཤད་བསྡད་གི་འདུག་ཡང་གཞན་པ་ཁ་ཤས་ཀྱིས་ཅིག་བཤད་ཡོང་དུས་ཙ་ན་དེ་ཡིས་ཅིག་བཤད་ན་ཨ་ནི་ཡུ་ཁུ་རེན་གྱི་ད་དེ་ཡ་ཆི་ཟེར་གི་རེད་གོ་འཕུར་གྲུ་གི་དྲག་རྒོལ་བྱེད་ཆེད་འདྲ་ཅིག་ར་ཤི་ཡ་གི་ས་ཆ་མང་པོ་ལ་བྱས་བསྡད་པའི་དེ་ག་ཡིན་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་ཡིན་ནི་ཡིན་ནི་ཡིན་པ་ཡིན་ནི་མཐའ་མ་འདི་ལ་རྒྱུ་མཚན་གང་ཡང་མེད་པ་འདྲ་ཅིག་རེད། རྒྱུ་མཚན་ག་རེ་བྱས་ནས་མེད་པ་རེད་ཟེར་དུས་ཙམ་པ་ད་ལྟ་གི་གནམ་གྲུ་གཏོར་སྐྱོན་བྱུང་ས་གི་ར་ཤི་ཡ་གི་ས་ཆ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱ་ནག་གི་ས་ཆ་དང་འབྲེལ་བསྡད་པ་དང་ཨ་ནི་ར་ཤི་ཡ་གི་ཁོ་རང་ཚོ་གི་ས་ཆ་གི་ཆ་ཁུལ་གི་ཐད་ནས་བཤད་པ་ཡིན་ན་ཆེས་རིང་བའི་གི་ཤར་ཕྱོགས་ཀྱི་ངོས་ལ་ཆགས་ནི་རེད། ཆེས་རིང་བའི་གི་ཤར་ཕྱོགས་ངོས་ཟེར་དུས་ཙམ་པ་ད་དེ་ནས་ཡར་གྱི་ཡུ་ཁུ་རེན་གྱི་ས་ཆ་དེ་ནང་ལ་ཡར་བརྩིས་པ་ཡིན་ན་ཧ་ལས་པ་ཧ་ལས་པ་གི་རྒྱང་ཐག་རིང་པོ་རེད། ད་ལྟ་ཡུ་ཁུ་རེན་གྱི་རྒྱལ་འཇོག་གི་འཕུར་གྲུ་དམིགས་བསལ་གྱི་long range་ཟེར་ཡ་འབར་མདེལ་དང་དེ་འདྲ་གི་འཕུར་གྲུ་དང་དེ་ཚོ་གི་རིགས་འདྲ་ཡིན་ན་ད་མང་ཆེ་བ་དེ་ཆེས་རིང་ཤོས་འགྲོ་ས་དེ་ད་ལྟ་གི་ཡུ་ཁུ་རེན་གྱི་རྒྱལ་ས་མོ་སི་ཀོ་དང་དེ་གི་ཕར་ཕྱོགས་ཙམ་རེ་མ་གཏོགས་འགྲོ་ཐུབ་ཀྱི་མེད་པའི་སྐད་ཆ་བཤད་ཡོང་འདུག་ད་ད་ལྟ་གི་ཆི་ཟེར་གི་རེད་གོ་ར་ཤི་ཡ་གི་གནམ་གྲུ་གཏོར་སྐྱོན་བྱུང་ས་དེ་འདྲ་ཡིན་ན་ཁོ་རང་ཚོ་གི་རྦད་དེ་ཆེས་རིང་བའི་གི་ཤར་ཕྱོགས་ངོས་ནས་བརྩི་གི་ཡོད་རེད། ཤར་ཕྱོགས་ངོས་ནས་བརྩི་ཡོང་དུས་དེ་ནས་ཡང་ཡུ་ཁུ་རེན་ནས་བརྩིས་པ་ཡིན་ན་ད་ཧ་ལས་པ་གི་སྤྱི་ལེ་སྟོང་ཕྲག་མང་པོ་རེད། དེ་ཡིན་ཙམ་པ་རྩ་བ་ཉིད་ནས་སླེབས་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ལ་ཨ་ནི་རྒྱུ་མཚན་གང་ཡང་ཅིག་མེད་པ་དེ་འདྲ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་དེ་འདྲ་ཅིག་གསར་འགྱུར་ཁག་ནང་ལ་ཐོན་འདུག་དེ་ངས་ཞུས་ན་ཡང་དགེ་མཚན་འདུག་བསམ་ཡ་དེ་བསམ་བློ་གང་ཡང་མི་གཏོང་ནས་ཁ་རོག་ཐད་ཐད་བཤད་བསྡད་མི་དེ་འདྲ་ཅིག་འདུག་བ། དེ་ཡིན་ཙམ་པ་གོང་གི་རྒྱུ་མཚན་དེ་གཉིས་ཡིན་ན་དེ་ནི་རྒྱུ་མཚན་འདི་སྲིད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་གནམ་གྲུ་དེ་གཏོར་སྐྱོན་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ། ཨ་ནི་ཅིག་ད་རེས་ར་ཤི་ཡ་གི་ལོ་རྒྱུས་ནས་ལྟ་བ་ཡིན་ན་ཡང་གོད་ཆག་ཧ་ཅང་གི་ཆེན་པོ་ཅིག་གནམ་གྲུ་གཏོར་སྐྱོན་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་དེ་འདྲའི་ཐོག་ནས་ཅིག་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།